ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྐོར་ནས། དང་པོ་བུ་ཆུང་ལགས་འདི་སྙན་ཐོ་འདོན་མཁན་གྱི་ད་ལྷན་ཚོགས་འདི་ག་རེ་ཡིན་ན། འདི་གི་འགན་འཁྲི་ག་རེ་ཡིན་ན། ད་སྙན་ཐོ་འདོན་མཁན་འདི་ཨ་རིའི་གཞུང་འོག་ལ་ཅིག་རྒྱ་ནག་ལ་འབྲེལ་བ་ཡོད་པའི་ཅིག་ད་སྒྲིག་འཛུགས་ཁག་གསུམ་བཞི་ཅིག་ཡོད་རེད། འདི་གི་ཡན་ལག་གཅིག་ཆགས་འདུག་ད་ད་ལྟ་ཅིག་མིང་ཁོ་རང་གི་ཅིག་ལྟ་ཡ་དེ་དཔལ་འབྱོར་གནད་དོན་དང་ད་བདེ་འཇགས་གནད་དོན་ཐོག་ལ་ཟེར་ཡ་འདུག་དེ་མིན་པ་དཔེར་ན་ཡང་ཅིག་ཆབ་སྲིད་ཐོག་ལ་ཅིག་ཟེར་མཁན་བཟོ་འདྲ་ཅིག་ཆགས་བསྡད། དེ་འདྲས་ཀྱི་ཡན་ལག་ཐོག་ནས་ད་ལྟ་འདིའི་གི་ད་ཁོང་ཚོས་ཀྱི་རྒྱ་ནག་ཐོག་ལ་ཞིབ་འཇུག་བྱས་བྱས་དེའི་ཐོག་ལ་ད་སྙན་ཐོ་ཕུལ་བྱས་དེའི་གི་ཨ་མི་རི་ཀ་སྲིད་གཞུང་ལ་ད་ཅིག་དགོངས་པ་བཞེས་ཕྱོགས་ལ་ཅིག་སྲིད་ཇུས་ཐོག་ལ་དགོངས་པ་བཞེས་ཕྱོགས་ལ་ཅིག་སློབ་སྟོན་ཕུལ་ཡག་གི་ལས་འགན་བཟོ་འདྲ་ཁོང་ཚོ་ཆགས་བསྡད། གཙོ་བོ་དེ་ཅིག་རྒྱ་ནག་དང་ཨ་རི་གཉིས་ཀྱི་ཚོང་འབྲེལ་ལ་བརྟེན་ནས་ད་ཅིག་ཨ་རི་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་དེ་གི་སྐོར་ནས་ཞིབ་འཇུག་བྱེད་ཀྱི་ཡོད་ས་རེད་བ། ད་འདི་དཔལ་འབྱོར་དང་དེ་དཔལ་འབྱོར་དང་བདེ་འཇགས་ས་གཉིས་ཀ་འདི་ཡོད་དུས་ཤུགས་མ་གཏུག་གི་ཚོང་གི་གནད་དོན་ཐོག་ལ་ཅིག་ཁོང་ཚོ་གནད་འགག་ཆེན་པོ་ཅིག་ཚོང་གི་གནད་དོན་ལ་ཅིག་ཤུགས་རྐྱེན་ཐེབས་སའི་གི་ད་ཡོང་ས་ག་ནས་ཡོང་གི་ཡོད་མེད་དེ་ཚོའི་ཐོག་ལ་ད་དཔེར་ན་དེ་ཨ་མི་རི་ཀ་ནང་ལོགས་ལ་ཡིན་ནའི་རེད། ཕར་རྒྱ་ནག་ནང་ལོགས་ལ་ཡིན་ནའི་དེ་འདྲའི་ཐོག་ལ་གཟིགས་ཞིབ་གནང་མཁན་ཅིག་ཆགས་བསྡད་རེད། ལགས་སོ། ཚེ་བརྟན་དབང་ཆེན་ལགས། སྙན་ཐོ་འདི་གི་ནང་དོན་གྱི་ཆ་ནས་ད་ཅིག་ཁོ་རང་ཚོ་ཚན་པ་ཁ་ཤས་ཅིག་བགར་འགྲོ། ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཅིག་འདུག་ད་གཙོ་བོ་རེད་འདི་རེད་ཤག་ཨ་ད་ཅིག་གི་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་ཨ་ནི་ཅིག་གི་རྒྱ་ནག་ནང་ལོགས་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་འདི་ལ་ཡ་ཨ་ནི་ལས་ཁུངས་ཁོ་རང་རྒྱ་སྐྱེད་དང་མཐོང་ཆེ་ཡ་ཆེར་ཕྱིན། དེ་འདྲས་མང་པོ་ཞིག་བྱས་བྱས་ཡིན་ན་ལས་ཀ་དེ་ཚོ་ཅིག་གི་དབང་ག་ཚོད་ལས་ཀའི་ཅིག་གི་བྱེད་ཡུལ་འབྱོར་བ་དེ་ཚོ་ཤུགས་ཆེར་བཏང་བྱས། ཨ་ནི་གཙོ་བོ་དེ་ཡིན་ན་ད་ལྷག་པར་དུ་ཕྱི་རྒྱལ་ལ་ཡ་ད་དེ་རིང་འདི་ཨ་མི་རི་ཀའི་མི་འདི་སོང་ཙང་ལྷན་ཁང་ཅིག་སོང་ཙང་ཨ་མི་རི་ཀ་གཙོ་བོ་བཤད་ཤག་ཨ་མི་རི་ཀའི་ནང་ལོགས་དོ་བ་ལ་ཡ་ག་འདྲས་བྱས་བྱས་ཡིན་ན་འཐབ་ཕྱོགས་གཅིག་གྱུར་གྱི་ད་དོ་བ་ལ་ཡོད་པའི་ཅིག་གི་རྒྱ་མིའི་སློབ་གྲྭ་གི་ཚོགས་པ་ཡིན་ནའི་རེད། ཕྱི་རྒྱལ་བསྡད་མཁན་གྱི་རྒྱ་མིའི་གི་འདི་སྤྱིར་བཏང་གི་མི་སེར་གྱི་འདི་ཁོང་ཚོ་ད་ཚོགས་པ་འདི་མིང་སྣ་མང་སྣ་ཚོགས་བཙུགས་བྱས་བཞག་བཞག་ཡོད་རེད། དེ་ཚོ་ཡིན་ནའི་རེད། ཡང་ད་སློབ་གྲྭ་ཆེན་པོ་འདི་ནང་ལ་ཞིབ་འཇུག་གི་ལས་ཁུངས་དང་ཡང་རྒྱ་སྐད་བསླབ་སའི་འདི་ཡང་ད་Confucius Institute ཟེར་མཁན་དེ་ཚོ་ད་འདི་འདྲས་གང་གི་ག་འདྲས་བརྒྱུད་བྱས་ཡིན་ན་ཅིག་གི་རྒྱ་ནག་གི་གང་ལྟར་ཅིག་ནུས་སྟོབས་ཆེར་བཏང་ཡག་དང་རྒྱ་ནག་གི་ཤུགས་རྐྱེན་ཆེར་བཏང་ཡག་དང་ཐ་ན་མཚམས་མཚམས་ཡིན་ན་དོ་བ་ལ་ཅིག་ད་སྐྱབས་མགོན་རིན་པོ་ཆེ་ནང་དེ་ཚོ་ཕེབས་དུས་ཙམ་པ་ཡིན་ན་བཀག་འགོག་བྱེད་ཡག་དང་ངོ་རྒོལ་བྱེད་ཡག་དང་ཨ་ནི་དོ་བ་ལ་ཡ་རྒྱ་ནག་ལ་ཡ་སྐྱོན་བརྗོད་བྱེད་མཁན་གྱི་མི་དེ་ཚོ་ལ་ཡ་ད་ག་འདྲས་བྱས་བྱས་ཁོང་ཚོ་ཡིན་ན་ཕར་རྒོལ་བྱེད་ཡག་དང་དེ་འདྲས་ཀྱི་ཨ་ནི་ད་ཅིག་ད་དེ་ནས་ཕྱོགས་གཞན་པ་ཅིག་ནས་ཡིན་ན་ཅིག་གི་ཨ་མི་རི་ཀའི་ཆབ་སྲིད་ནང་ལོགས་ལ་ག་འདྲས་བྱས་བྱས་ཡིན་ན་ད་རྒྱ་ནག་གི་ཤུགས་རྐྱེན་ཆེར་བཏང་དགོས་མེད་དེ་འདྲས་ལ་ཡ་གང་ལྟར་ད་ཤུགས་ཆེར་ཤུགས་བཏང་གི་འདུག་བྱས་ཙང་འདིར་དོ་སྣང་བྱེད་དགོས་འདུག་ཟེར། ད་ཨ་ནི་གཙོ་བོ་ལས་ཁུངས་སུས་ག་རེ་བྱེད་ཀྱི་ཡོད་དང་ག་རེ་ག་རེ་བྱེད་ཀྱི་ཡོད་དང་འདི་དཔེ་མཚོན་མང་པོ་ཞེ་པོ་ཅིག་དྲངས་བཞག་ད་བྱས་ཙང་ཅིག་གི་འཐབ་ཕྱོགས་གཅིག་གྱུར་གྱི་ཕྱི་རྒྱལ་གྱི་ལས་དོན་ཐོག་ལ་ཡ་ཅིག་ཤེས་དགོས་མཁན་དེ་ཨ་མི་རི་ཀའི་གཞུང་གི་འགོ་ཁྲིད་ཡིན་ནའི་རེད། ཞིབ་འཇུག་བྱེད་མཁན་ཡིན་ནའི་རེད། དོ་འབྲེལ་ཡོད་མི་སྣ་ཚོས་ད་ཅིག་རྒྱ་ནག་གིས་ག་འདྲས་བྱེད་ཀྱི་ཡོད་ན་བསམ་བསམ་བརྗོད་མཁན་ཡོད་ན་འདི་ཞིག་བལྟས་ན། ཁོ་ག་ཚོད་རེད་ཅིག་གི་ངོ་སྤྲོད་བཟོ་འདྲ་ཞིག་ཞིབ་ཚགས་པོ་ཞེ་དྲག་བྱས་ཤག་བསམ་གྱི་འདུག་ལགས་སོ། ད་ལྟ་འདི་གང་ལྟར་འདི་འདྲ་བཟོ་འདྲ་མེད། སྒྲིག་འཛུགས་འདི་གི་མིང་གཉིས་ནས་དཔལ་འབྱོར་དང་བདེ་འཇགས་ནི་བདེ་འཇགས་ངོས་ཕྱོགས་ལ་ཤུགས་ཆེ་ངེས་འདུག་མཐོང་གི་འདུག་རེད་རེད། རྒྱ་ནག་དམར་ཤོག་རྒྱ་ནག་གཞུང་ནས་ཅིག་ཨ་མི་རི་ཀའི་སྤྱི་ཚོགས་ནང་ལོགས་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་བདེ་འཇགས་ལ་གནོད་སྐྱེལ་ཡག་གི་ཅིག་ལས་གཞི་བཟོ་འདྲ་ག་འདྲས་ནས་ཡོང་གི་ཡོད་མེད་འདི་དང་ལས་གཞི་འདི་སྤེལ་མཁན་འདི་ད་སྒྲིག་འཛུགས་ག་རེ་ཡིན་མེད་འདིའི་ཐོག་ནས་ཁོང་ཚོས་དཔེ་བཞག་ད་འཐབ་ཕྱོགས་གཅིག་གྱུར་འདི་རྒྱ་ནག་གི་ད་ཨ་མི་རི་ཀའི་སྤྱི་ཚོགས་ནང་ལོགས་ལ་ད་བརྡབ་གསིག་བཏང་ཡ་ཡིན་ནའི་རེད། གང་ཡིན་ན་སྤྱི་ཚོགས་ལ་ཅིག་རྒྱ་ནག་ལ་ཕན་པ་དང་ཨ་མི་རི་ཀ་གནོད་པའི་བྱ་སྤྱོད་སྤེལ་ཡག་གི་བཟོ་འདྲ་གང་ལྟར་བྱེད་མཁན་འདི་འཐབ་ཕྱོགས་གཅིག་གྱུར་གྱི་ལམ་ནས་ཡིན་པ་དང་འདི་མར་བེད་སྤྱོད་བྱེད་སྟངས་འདི་ག་འདྲས་བྱེད་ཀྱི་ཡོད་མེད་འདི་ རེད། དོན་ནང་དོན། འདི་ལ་ན་གོ་ཡ་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཅིག་ད་ལས་འགུལ་སྤེལ་གི་ཡོད་ཡ། ཨ་རིའི་མི་སེར་ཁོ་རང་ཚོ་བེད་སྤྱོད་བཏང་ནས་ཅིག་ཨ་རིའི་གཞུང་གི་ལྟ་བ་ལ་ངོ་རྒོལ་བྱེད་ཡ་དང་རྒྱ་ནག་གི་ཁེ་ཕན་སྲུང་ཡ་དེ་དགོས་ཀྱི་འདུག་བ། ད་འདི་ནང་གི་དམིགས་ཡུལ་གཙོ་བོ་ད་ཅིག་ཨ་རི་ལ་ག་རེ་རྒྱ་ནག་གི་འདི་ལས་ཁུངས་འདི་ངོ་སྤྲོད་བྱེད་ཡ། འཐབ་ཕྱོགས་གཅིག་གྱུར་ལས་ཁུངས་འདི་ངོ་སྤྲོད་བྱེད་ཡ་འདྲ་བོ་ཞིག་དང་ང་རང་ཚོ་ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ལ་ད་ཆ་རྒྱུས་ཞེ་པོ་ཅིག་ཡོད་ཙང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཡང་ང་རང་ཚོ་ཨ་རིའི་ནང་ནས་བོད་དོན་གྱི་ལས་འགུལ་སྤེལ་ཡ་ལ་བུ་ཆུང་ལ་ཅིག་བཀག་འགོག་འདྲ་འགྲོ་ཅིག་ཡང་ཅིག་ངོ་རྒོལ་གྱི་ལས་འགུལ་འདྲ་ནོ་ག་འདྲ་ག་འདྲ་ཞིག་བརྩམས་དགོས་དང་། ད་དང་པོ་འཐབ་ཕྱོགས་གཅིག་གྱུར་ཁོ་རང་གི་ད་ལོ་རྒྱུས་ལ་གཟིགས་གནང་བ་ཡིན་ན། ཐོག་མ་ཉིད་ནས་ཅིག་རྒྱ་ནག་དམར་ཤོག་ཚོགས་པ་ཡི་གི་ཅིག་སོ་སོའི་ལྟ་བ་མ་མཐུན་པའི་གི་སྒྲིག་འཛུགས་མི་སྣ་དེ་འདྲ་ལ་ཡོད་པ་ཅིག་ངོས་འཛིན་བྱས་ཅིང་དེ་ཚོ་ཚུར་བཀུག་ཐུབ་ཡག་གི་ཐབས་ཤེས་བྱས་དོན་དག་ལ་ཁོང་ཚོ་བཙུགས་བཞག་པའི་ཅིག་ཆགས་བསྡད་རེད་བ། ད་དེ་ཅིག་བལྟས་དུས་ཅིག་ཁོ་རང་ཚོ་གི་དམིགས་ཡུལ་དེ་ད་དུང་མུ་མཐུད་ནས་ད་ག་རང་དེ་ཆེད་དུ་ཡིན་པ་ཡིན་ན་ད་བར་སྐབས་ཅིག་ནས་ད། དེ་ལྷག་བྱས་རྒྱ་ནག་གཞུང་གི་ད་སྲིད་ཇུས་དེ་ཕར་ལག་ལེན་བསྟར་མཁན་གྱི་འདི་ སྒྲིག་འཛུགས་བསྟི་གནས་ཚོགས་པ་ཅིག་དང་། ད་ཨ་ནི་སྲིད་ཇུས་དེ་ཅིག་དངོས་སུ་བྱེད་མ་ཐུབ་དུས་བརྒྱུད་ནས་བྱེད་ཡག་གི་ཅིག་དཔེར་ན་ད་ཨ་མི་རི་ཀ་ནང་ལ་ཡིན་པ་ན་སྔོན་མ་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་ནང་བཞིན་བཟོ་འདྲ་ཅིག་འགའ་ཤས་ཅིག་ཁོ་ཚོ་བེད་སྤྱོད་བྱས་བྱས་ལས་འགུལ་སྤེལ་ཡག་བཟོ་འདྲ་དེ་འདྲས་ཡིན་འདུག་ད་ཡིན་དུས་ང་ཚོ་བོད་པའི་དོན་དག་ལ་ད་དམར་ཤོག་ཚོགས་པ་འཐབ་ཕྱོགས་གཅིག་གྱུར་ལ་ད་ང་ཚོས་གདོང་པ་གཉིས་ཡོད་པའི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་གདོང་པ་གཅིག་དེ་ག་རེ་ཟེར་ན་དངོས་སུ་རྒྱ་ནག་གཞུང་གིས་མིང་འབོད་བྱས་པའི་ང་ཚོའི་ཅིག་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལྷན་དུ་གྲོས་མོལ་གནང་མཁན་གྱི་སྒྲིག་འཛུགས་ཅིག་ད་འདི་ཅིག་གནས་ཚུལ་ཡག་ག་ཡོང་ཐུབ་ཡག་གི་ཐབས་ཤེས་བྱེད་ཡག་གི་ད་ངོས་འཛིན་བྱེད་དགོས་རེད། ད་ང་ཚོས་ཅིག་ཕྱོགས་གཉིས་ཀྱི་ཐོག་ནས་འདི་རྒྱ་ནག་སྐུ་ཚབ་དེ་འཐབ་ཕྱོགས་གཅིག་གྱུར་ཆགས་ཐུབ། ཡིན་པ་ན་དེ་དང་མཉམ་དུ་གདོང་པ་གཞན་པ་དེ་ག་རེ་ཟེར་ན་འཐབ་ཕྱོགས་གཅིག་གྱུར་ད་ལྟའི་ཅིག་དཔེར་ན་དམིགས་ཡུལ་ནང་ལ་དམིགས་ཡུལ་གསུམ་པ་དེ་ནང་ལ་ཕལ་ཆེར་གསལ་པོ་ཞེ་པོ་བྱུང་། ལས་འགན་གཅིག་དེ་ཏཱ་ལའི་རུ་ཚོགས་ཀྱི་ག་རེ་བྱ་སྤྱོད་ལ་ཅིག་འཐབ་འཛིང་བྱེད་མཁན་ཡིན་གྱི་འདི་ཡིན་ཟེར། ད་ལྟ་འདི་གསལ་པོ་དང་ད་ཕྱོགས་ད་འདིའི་འཐབ་འཛིང་བྱེད་ཡག་གི་ལས་ཀ་དང་ཏཱ་ལའི་རུ་ཚོགས་སུ་ད་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ལ་ཅིག་བོད་མི་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་མཁན་ཚང་མ་ལ་ད་ཁོང་ཚོ་བཅུག་ནས་ད་མ་འགྲིག་པ་བཟོས་ཡོད་མ་རེད། དེ་ཡིན་དུས་འདི་ཚོ་དཔེར་ན་ད་ཁོང་ཚོ་ལས་ཀ་བྱེད་ཕྱོགས་ཆ་བཞག་པ་ན་ཨ་མི་རི་ཀ་ཙམ་མ་རེད། ད་འདས་པའི་ལོ་བཅུ་ཕྲག་འགའ་ཤས་ཅིག་ནང་ནས་རྒྱ་ནག་གཞུང་ཚབ་ཁག་ནང་ལ་ཅིག་དམིགས་སུ་བཀར་ནས་ཁོང་ཚོས་མང་ཆེ་བ་བོད་རིགས་ལས་བྱེད་དེ་འདྲ་བོད་མི་དེ་འདྲ་བཏང་བྱས་གཞུང་ཚབ་ཁག་འཐབ་ཕྱོགས་གཅིག་གྱུར་བཀའ་དགོངས་གཞིར་བཟུང་ད་འདྲ་ཅིག་ལས་ཀ་སྤེལ་ཡག་འདི་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕར་འབྲེལ་བ་བྱེད་དགོས་ཚུལ། ཨ་ནི་བོད་མི་ད་བོད་ལ་ལ་རྒྱ་ག་རེ་འཁྱེར་ཡོད་མེད་མ་ལྟོས་པ་ལ་བོད་ལ་ཕན་ཐོགས་ཡོད་པས་ན་མཐོང་མཆན་དེ་ཅིག་ནམ་རྒྱུན་མཐོང་མཆན་སྤྲད་མཁན་ལས་ཁུངས་ཀྱི་ལས་འགན་ལས་ཚབ་བྱས་འཐབ་ཕྱོགས་གཅིག་གྱུར་ཁོ་རང་ཚོ་གིས་བེད་སྤྱོད་བྱས་བྱས་གང་ལྟར་འདི་འདྲས་བྱས་བྱས་ཕྱི་སྡོད་ཡོད་པའི་བོད་མིའི་སྤྱི་ཚོགས་ནང་ལ་ཕྱོགས་གཅིག་ནས་ཕར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་ལ་ཕར་སྒུག་ཐུབ་ཡོད་ད་ཕྱོགས་གཞན་གཅིག་ནས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཅིག་མཐུན་སྒྲིལ་གྱི་འདི་ལ་ཅིག་གནོད་ཡག་གི་ལས་ཀ་དེ་འདྲ་སྤེལ་ཡག་ད་ཕལ་ཆེར་ཁོང་ཚོའི་འགན་ཡོད་ས་རེད་བསམ་གྱི་འདུག་ངས། རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས། འདི་ད་ཅིག་གོང་དུ་ངོ་སྤྲོད་བྱས་སོང་དེ་ཞི་ཅིན་ཕིང་གི་རིང་ལ་ད་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་ཞེ་པོ་ཅིག་རྒྱ་སྐྱེད་དགོས་པ་དེ་ཚིག་ཅིག་བཀོད་འདུག་བ། ད་མི་གསར་པ་མི་14000་ཟིག་ཅིག་ནང་བསྡུས་བཞག་ཅིག་བཀོད་འདུག་དེ་མ་ཡིན་པ་དང་ལས་ཁུངས་གསར་པ་ར་ཁ་ཤས་ཅིག་སྣོན་པ་བརྒྱབ་ཡོད་ས་རེད། རེད་ཤག་བྱས་ཙང་ད་དེ་རིང་འདི་ག་རེ་ཅིག་སྙན་ཐོ་དེ་ལྟ་དུས་ཙམ་པ་གཅིག་གི་ད་མ་ཚང་ང་ཚོ་སྤྱིར་བཏང་དུ་ལྟ་དུས་ཙམ་པ་ནི་ནམ་རྒྱུན་ནས་སྤྱིར་བཏང་ག་ཚོད་རེ་ཅིག་གི་དོ་སྣང་ཅིག་ཏུ་བྱུང་ཡག་ཅིག་རེད། ད་འདི་སྙན་ཐོ་ཁོ་རའི་ནང་ལོགས་ལ་ད་བོད་སྐོར་ཧ་ལམ་ག་གེ་རྩ་བ་ཉིད་ནས་བཤད་མི་འདུག་ཅིག་བོད་དང་འབྲེལ་བ་ཡོད་པ་དེ། ད་ཡིན་ན་ལས་འདི་ན་ག་རེ་འཁོད་འདུག་ཟེར་ན་ད་ཞི་ཅིན་ཕིང་གང་ལྟར་རྒྱ་ནག་འགོ་ཁྲིད་བྱས་པའི་རྗེས་ལ་ཡིན་ན་ཨ་ནི་ཅིག་གི་ད་འདི་སྔོན་ལ་ཡང་ངས་དྲན་ཡག་བྱས་པ་ཡིན་ན་ལས་ཞི་ཅིན་ཕིང་དང་པོ་གཏམ་བཤད་བྱེད་དུས་ང་ཚོའི་དེ་ཧང་སང་བྱུང་། རྒྱ་ནག་གི་ད་དམར་ཤོག་གི་ནང་ལོགས་ཀྱི་ལས་ཁུངས་ཆེ་ཁ་ཤས་ཤིག་ཡོད་རེད། དེ་ཚོའི་ནང་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཟེར་ཙམ་པ་ལས་ཁུངས་དེ་མར་ཅིག་ཁུལ་འགྲོ་མཁན་དང་ཨ་ནི་ཅིག་གི་དབང་ཆ་ཆུང་ཤོས་དང་ཅིག་ཚང་མ་ལོག་གི་མཐོང་ཆུང་བྱེད་ས་རེད། ད་ཨེ་འདྲས་ཅིག་རེད། ད་མ་ད་དབང་ཞེ་པོ་ཅིག་ཡོད་རེད། ད་ལས་བོད་ཀྱི་ལས་དོན་དེ་ཚོ་ད་ཤི་ག་ཚོད་རེད་ཅིག་གི་འཐབ་ཕྱོགས་གཅིག་གྱུར་དབང་ཡོད་རེད། ད་ལས་ཡིན་ན་ལས་ཁྱོན་ཡོངས་གཞན་པ་དང་བསྡུར་བ་ཡིན་ན་དབང་ཞེ་དྲག་མེད་མཁན་ཅིག་རེད། དེ་ལས་ད་ཞི་ཅིན་ཕིང་སླེབས་པའི་རྗེས་ལ་ཡིན་ན་དེ་ཞེ་པོ་ཅིག་རྒྱ་སྐྱེད་བཏང་བྱས་ཡིན་ན་ཁྱེད་རང་གསུངས་ནང་བཞིན་རེད། པའི་ལས་བྱེད་པ་སྐོར་ད་དེ་ཨ་ནི་མི་པེ་ཅིན་ལ་ཡོད་པའི་འཐབ་ཕྱོགས་གཅིག་གྱུར་ར་ལ་ཟེར་གོ་མ་རེད། རྒྱ་ནག་ཁྱོན་ཡོངས་ཀྱི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཁོངས་གཏོགས་ཀྱི་ལས་ཁུངས་ལ་ཡ་ཡིན་ན་མི་40000་ཙམ་ལས་བྱེད་པ་ཐོལ་པ་ཨ་ནི་བསྡུས་པ་རེད། ད་ག་ནང་བཞིན་འདི་ནང་ལོགས་ལ་ཡ་ད་ཁོང་ཚོའི་ལས་ཁུངས་ནང་ལོགས་ལ་ཡ་ཨ་ནི་ད་ཚན་པ་འདི་མང་པོ་ཅིག་ཡོད་རེད། ཚན་པ་བརྒྱད་དགུ་ཡོད་པ་རེད། ཙང་ཧོ། སྔོན་མ་ཡིན་ན་བདུན་ཡོད། ད་བོད་དེ་ཚན་པ་གཅིག་རེད། མི་རིགས་གྲངས་ཉུང་དང་ཆོས་ལུགས་སུ་ཚན་པ་གཅིག་རེད། ད་ག་ནང་བཞིན་ཚན་པ་མང་པོ་ཅིག་ཡོད་རེད། ད་གསར་པ་དེ་ག་རེ་འདུག་ཟེར་ན་གཅིག་ཡིན་ན་ཤིན་ཅང་དེ་དེ་སྔོན་ལ་ཡིན་ན་ཤིན་ཅང་གི་གནས་ཚུལ་དེ་ཡིན་ན་འཐབ་ཕྱོགས་གཅིག་གྱུར་གྱི་ཇུས་གཏོགས་བྱེད་ཀྱི་མ་རེད། ད་གཅིག་མི་རིགས་ཀྱི་ལས་དོན་ཚོགས་ཆུང་ནང་ལོགས་དུ་ཡོད་རེད། ད་ལས་ཡིན་ན་ལས་ཤིན་ཅང་དེ་ཡིན་ན་ག་ཚོད་རེད། ཀྲེང་ཧྥ་ཝེ་ཟེར་མཁན་དེ་ག་ཚོད་རེད། དེ་ཁྲིམས་འཛིན་ལྷན་ཁང་དེ་བྱེད་ཀྱི་ཡོད་རེད། ད་དེ་བཞིན་དེ་ནང་ལོགས་སུ་བཅུག་ཡོད་ཤག་གཅིག་ཡིན་ན་ཨ་ནི་གཞན་པ་གཅིག་ཡིན་ན་དེ་འདི་ནང་འཁོད་མི་འདུག་དེ་ལས་ངས་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་ན་ད་ད་ལོའི་ག་ཚོད་རེད་གཅིག་གི་མི་དམངས་འཐུས་མི་ཚོགས་ཆེན་གྱི་རྗེས་ལ་ཡིན་ན་དམར་ཤོག་གི་རྒྱ་ནག་གི་ཕ་གི་ཡ་བསྒྱུར་བཅོས་ཅིག་བཏང་པའི་རྗེས་ལ་ཡིན་ན་ད་དེ་སྔོན་ལ་ཡ་ད་ཅིག་མི་རིགས་ལས་དོན་ལྷན་ཁང་ཟེར་གྱི་ཡོད་རེད་པ། དེ་དང་ཨ་ནི་རྒྱ་ནག་གི་ཨ་ནི་ཆོས་ལུགས་ལས་དོན་ལྷན་ཁང་། ད་དེ་གཉིས་གཉིས་ཆ་སྔོན་མ་ཡིན་དེ་གཉིས་གཉིས་ཡིན་ན་རྒྱལ་སྲིད་སྤྱི་ཁྱབ་ཁང་འོག་བྱས་བྱས་ཁོ་རང་ལོགས་ཀ་རེད། དེ་ལས་ད་དེ་གཉིས་གཉིས་ཆ་ལོག་ཡིན་ན་དེ་རིང་ཁ་སང་ད་རྦད་དེ་འཐབ་ཕྱོགས་གཅིག་གྱུར་འོག་ལ་བཞག་བྱས་ད་འཐབ་ཕྱོགས་གཅིག་གྱུར་གྱི་ཅིག་མི་འབོར་དང་དབང་ཆ་དང་དེ་ཚོ་གང་ག་ཞེ་པོ་རྒྱ་ཆེར་བཏང་བྱས་ཡིན་ན་ཞི་ཅིན་ཕིང་གིས་ད་འཐབ་ཕྱོགས་གཅིག་གྱུར་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ལ་འདིའི་ནང་དོན་ད་ལྟ་ཅིག་ན་ཞིག་འདི་ཆགས་བསྡད་ཤག་ཨ་མི་རི་ཀ་སྲིད་གཞུང་ལ་དེ་རྒྱ་ནག་གཞུང་གི་བྱ་སྤྱོད་འདི་ཚོའི་ཐོག་ནས་ཅིག་འོས་སང་འོས་སབ་ཁ་སོར་ཅིག་དོ་སྣང་བྱེད་དགོས་ཡ་ག་རེ་ཡོད་པ། ད་འདིའི་ཐོག་ལ་ཅིག་མཐའ་མ་དེ་ལ་མཐའ་སྡོམ་སོར་བསྐྱོན་ན་དུས་ཨ་མི་རི་ཀ་གཞུང་ནས་ཅིག་ཕྱག་ལས་གནང་དགོས་ཡ་ག་འདྲ་ཡོད་རེད། དཔེར་ན་དཔེ་མཚོན་དེ་ རྒྱ་ནག་གཞུང་གིས་བར་སྐབས་ཅིག་ནས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ལ་ཅིག་བྱ་སྤྱོད་འདི་ཚོ་ལ་སྤེལ་བྱས་ཁོ་ཚོས་ཀྱི་རྒྱལ་ཁབ་འདི་ཚོས་ཀྱི་དེ་ལ་ཅིག་ལན་འདེབས་བྱེད་སྟངས་ག་འདྲས་བྱས་ཡོད་མེད་སོགས་རོ་དེ་ཅིག་འཁོད་གནང་འདུག་དཔེར་ན་ད་གནས་ཚུལ་འདི་ཕྱོགས་གཅིག་ནས་ད་ལྟ་སྙན་ཐོ་འདི་སྒྲིག་འཛུགས་གཅིག་སྙན་ཐོ་རེད་དེ། དེང་སང་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་གཞུང་གི་བྱ་སྤྱོད་ཐོག་ལ་བསྐྱར་ཞིབ་བྱས་བསྡད་པའི་གི་དུས་ཚོད་ཡིན་དུས། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་གནད་དོན་མང་པོ་ཐོག་ནས་བསྐྱར་ཞིབ་བྱེད་ཡག་གི་ད་ཅི་གོང་དུ་འདི་གནས་ཚུལ་ནང་ལ་ཅིག་ཁྱབ་བསྒྲགས་གནང་སོང་། འདི་འདྲས་ཅིག་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ད་རེས་དཔེར་ན་གནས་ཚུལ་འདིའི་ནང་ལ་ད་ཅིག་ཅུང་ཙམ་ད་གསལ་ཡོད་ས་རེད་དེ། ཡིན་ནའི་མང་ཞིབ་ཚགས་པ་ཅིག་ད་རིང་Washington Post་ཚགས་པར་ནང་ག་རེ་ཐོན་འདུག་ཟེར་ན། ཨ་མི་རི་ཀའི་མ་ཤས་ཀྱི་ཁྲོམ་ར་ནང་ལ་རྒྱ་ནག་གཞུང་གི་དངོས་ཤུགས་བརྒྱུད་གསུམ་ནས་ཡང་དཔལ་འབྱོར་གྱི་ནུས་པ་འདི་ལ་ཅིག་ཁོ་རང་ཚོས་ཕར་ལེན་ཡག་ཐབས་ཤེས་ག་འདྲ་བྱུང་། དཔལ་འབྱོར་ནུས་པ་འདི་ལེན་སྟངས་དེ་མ་ཤས་ཁྲོམ་ར་ནང་ལ་ཅིག་རྒྱ་ནག་གི་དེང་སང་དཔལ་འབྱོར་གྱི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་འཛུལ་ཡག་གི་ཐབས་ཤེས་བྱས། ཁོ་ཚོ་འཛུལ་ཐུབ་ཀྱི་ཡོད་རེད། འཛུལ་ཐུབ་པ་མ་ཚད་འདི་མ་ཤས་ཁྲོམ་རའི་གི་ནུས་པ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཨ་མི་རི་ཀའི་ཁྲིམས་ལ་གཞིར་བཟུང་ཐོག་ནས་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་སྒྲིག་འཛུགས་འདི་ཚོའི་གི་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་སྤྲད་ཀྱི་ཡོད་མ་རེད། རག་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་ཐོག་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་གང་ལྟར་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་འདི་ཚོའི་བརྒྱུད་ནས་ཕལ་ཆེར་ཨ་མི་རི་ཀའི་དཔལ་འབྱོར་གྱི་ནུས་པ་དེ་ལ་ཅིག་མར་བཅག་ཡག་གི་ཐབས་ཤེས་བྱེད་ཡག་བཟོ་འདྲ་ཅིག་ཁོང་ཚོས་ཀྱི་དེ་འཐབ་ཕྱོགས་གཅིག་གྱུར་ལས་ཀ་ནང་ཡོད་སྲིད་ཀྱི་རེད་བསམ་གྱི་འདུག་རེད། དེ་དང་གནད་ཆ་དེ་གནད་འགག་ཆེན་པོ་གསུངས་འདུག་ཨ་ནི་བུ་ཆུང་ལགས་གསུངས་ནང་བཞིན་རེད། དེ་འདྲས་ཀྱི་སྙན་ཐོ་དེ་བཏོན་ཡག་དང་ཨ་ནི་དེ་རིང་ཁ་སང་འཐབ་ཕྱོགས་གཅིག་གྱུར་ཆེར་བཏང་དགོས་ཡག་གི་རྒྱུ་མཚན་གཙོ་བོ་ཁོ་རང་ད་ག་རེ་དེ་བསམ་གྱི་འདུག་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་དངོས་གནས་སྟོབས་ཤུགས་ཆེར་བཏང་སྟེ་ཞེ་དྲག་འགྲོ་བ་རེད། འདི་འདྲ་བྱས་ཙང་སྟོབས་ཤུགས་ཆེར་འགྲོ་ཙམ་པ་ག་འདྲས་བྱས་བྱས་རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ཆེར། ཨ་ནི་ཨ་མི་རི་ཀའི་ངོས་ནས་ད་ཤུགས་རྐྱེན་ཆེར་འགྲོ་དུས་ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་རེད་ལ་ད་གཅིག་གིས་འདི་གཅིག་པོ་ཟེར་གོ་མ་རེད། ད་ཨ་མི་རི་ཀའི་རྒྱ་ནག་འཛིན་པའི་སྲིད་བྱུས་གཅིག་པོ་ཟེར་མ་རེད། ད་ཐ་ན་ད་ཨ་མི་རི་ཀའི་རྒྱལ་ནང་གི་མི་མང་དཔེ་ཆ་བཞག་ན་དེ་ཨ་མི་རི་ཀའི་མི་སེར་བྱས་ཚར་བའི་རྒྱ་ནག་གི་རེད། མི་མང་པོ་ཡོད་རེད་པ། རེད། དེ་ཚོའི་ཐོབ་ཐང་ལས་ད་དེ་རིང་ཁ་སང་ཡིན་ན་ཨ་ནི་ད་དེ་ཚོའི་ག་སོ་རེད་ཅིག་གི་ཉེན་ཁ་སོགས་རེད་འཇིགས་སྐུལ་སོགས་ཅིག་བྱེད་དུས་ཙམ་པ་ད་ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་ལ་ཡ་ཐེ་བྱུས་ག་འདྲ་བྱེད་ཀྱི་འདུག་དེ་བྱེད་ཡ་དེ་ཡིན་ན་ད་དེ་རིང་ཁ་སང་ཨ་མི་རི་ཀ་གཅིག་པོ་མ་ཡིན་པ་ད་རྒྱལ་ཁབ་མང་པོས་རྒྱ་ནག་ལ་ཡ་ཞེད་སྣང་བྱས་ཤུགས་ཆེར་ཞེ་པོ་ཕྱིན་འདུག་ཨ། འདིའི་ག་སོ་རེད་ད། ཁོར་ཡུག་ཅིག་འོག་ལ་ཡ་ད་རིང་འདི་ཐོན་པར་བསམ་གྱི་འདུག་ལགས་སོ། ད་བུ་ཆུང་ལགས་དུས་ཚོད་མང་པོ་ཅིག་མི་འདུག་ར། སྙན་ཐོ་འདི་ཡང་ན་ད་ཅིག་Confucius Institute་ད་ཁུང་ཙི་སློབ་གྲྭ་རྒྱ་ཡིག་སྦྱང་ས་གི་དེ་གི་སྐོར་ནས་མང་པོ་ཅིག་བཀོད་འདུག་ད་ད་ལྟ་འདི་གི་སྒང་ལ་ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་ན་ར་ཁྲིམས་གཞི་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་ཞིག་རེད་བ། ལགས་རེད། ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་རྒྱ་ནག་གི་གནད་དོན་ཐོག་ལ་བསྐྱར་ཞིབ་གནང་ནས་ནི་ཆ་ཤས་གཅིག་འདི་ཆགས་བསྡད་པ་རེད། གང་ལྟར་དེ་སྔ་ཡིན་པ་ཡིན་ན་ཅིག་ཨ་མི་རི་ཀའི་སློབ་གྲྭ་ཁོ་རང་ཚོ་གི་ཅིག་དཔལ་འབྱོར་གྱི་ད་ཡོང་སྒོ་ཚད་ཅིག་བརྩི་གི་མེད་འགྲོ། དེ་དང་ཅིག་རྒྱ་སྐད་དེ་ལ་ཅིག་ཤེས་པ་ཡིན་ན་ཤུགས་མ་གཏོགས་གི་ཅིག་ཨ་མི་རི་ཀའི་མིའི་གི་ཅིག་སློབ་སྦྱོང་བྱེད་ཡ་ལ་ཅིག་ད་རྗེས་མའི་ལས་ཀའི་གི་གོ་སྐབས་ཆེ་རུ་ཕྱིན་ཡོད་པའི་གང་ལྟར་འདི་འདྲའི་ཐོག་ནས་རྒྱ་ནག་གཞུང་ནས་དངུལ་ལེན་བྱས་འདི་འདྲའི་རྒྱ་ནག་གཞུང་གི་དགོས་མཁོ་དེ་སྒྲུབ་ཐུབ་ཡ་གི་སློབ་གྲྭ་འདི་འདྲ་འགའ་ཤས་ནང་གང་ལྟར་ད་འདིའི་གི་ཨ་མི་རི་ཀའི་བདེ་འཇགས་ལ་ཅིག་དཀའ་ངལ་ཡོད་པ་གཅིག་དང་། གཉིས་ནས་ཅིག་ཨ་མི་རི་ཀའི་ནང་ལོགས་ཀྱི་ཅིག་སློབ་སྦྱོང་གི་རང་དབང་བཟོ་མ་རེད། ད་འདི་འདྲའི་ཐོག་ལ་ཅིག་རྒྱ་ནག་གཞུང་ཐེ་བྱུས་བྱེད་ཀྱི་ཡོད་པ་འདི་གི་ཉེན་ཁ་མཐོང་བྱས་གང་ལྟར་སྒྲིག་འཛུགས་འདི་དཔེར་ན་ཁེ་ན་ཌ་ལྟ་བུ་དང་ཅིག་ཨོ་སི་ཀྲེ་ལི་ཡ་ལ་གནས་ཚུལ་འདི་ཚོ་བྱུང་བ་འདི་ཚོ་གང་ལྟར་ཉུང་རུ་བཏང་ཐུབ་ཡག་གི་འབད་བརྩོན་འདི་ཉུང་རུ་མ་བཏང་པ་ཡིན་པས་ནས་ཁྲིམས་འདི་ཨ་མི་རི་ཀའི་ཅིག་སློབ་གསོའི་གི་འགྲོ་ལུགས་ཐོག་ནས་འགྲོ་དགོས་ཀྱི་ཡོད་པ་དེ་བཟོ་ཡག་དེ་ཨ་མི་རི་ཀ་ནང་ད་ལྟ་ཁོང་ཚོ་ལས་འགུལ་སྤེལ་བཞིན་པ་རེད། ལགས་སོ། ད་ང་ཚོ་དུས་ཚོད་ཀྱི་འགན་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོས་གོང་དུ་བཅར་འདྲི་བྱས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། རྣམ་པ་གཉིས་ཀ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཐེངས་གཅིག་བྱེད་དགོས་པ་དང་ཡང་ན་ཐེངས་གཉིས་བྱེད་དགོས་པ་དང་འབྲེལ་ནས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དང་དེ་མིན་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་གཞིགས་ནས་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་ག་རེ་བྱེད་དགོས་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་ཚང་མས་དུས་ཚོད་ལྟར་གསན་གཟིགས་ཡོད་པར་ཞུ། ཐུགས་རྗེ་ཆེ།